རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་སྒྲ་སྙན་གླེང་མོལ་ལས་རིམ་ཡིན། ང་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་ཕུན་ཚོགས་ཚེ་རིང་ལགས་ཡིན། ཁོང་ནི་ཐོག་མར་བོད་གཞུང་ཟློས་གར་ནས་རིག་རྩལ་སློབ་སྦྱོང་ལོ་མང་གནང་བ་དང་། དེ་ནས་བོད་ཀྱི་རིག་རྩལ་ཐོག་ཉམས་ཞིབ་ཡང་གནང་མྱོང་འདུག་རིམ་བཞིན་རྡ་སའི་ཉེ་འགྲམ་དུ་ཡོད་པའི་ཐང་སྟོང་གླུ་གར་བོད་ཀྱི་འཁྲབ་སྟོན་ཚོགས་པ་ཞེས་པའི་རིག་རྩལ་གཙུག་ལག་ཁང་དེ་བཞིན་དབུ་འཛུགས་གནང་། དེ་རིང་ང་ཚོའི་ཕུན་ཚོགས་ཚེ་རིང་ལགས་སུ་གཙུག་ལག་ཁང་དང་དེ་དང་འབྲེལ་བའི་བོད་ཀྱི་རིག་གཞུང་སོགས་ཀྱི་ཐོག་ལ་ཡང་བཀའ་མོལ་ཞུ་གི་ཡིན། ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། ཐང་སྟོང་གླུ་གར་བཙུགས་གནང་ཡས་ཀྱི་ཨ་ནི་དམིགས་ཡུལ་དང་དགོས་པ་རྒྱུ་མཚན་ག་པར་གཟིགས་ཡིན་ན། ཐང་སྟོང་གླུ་གར་བཙུགས་དགོས་དམིགས་ཡུལ་དང་དགོས་པ་རྒྱུ་མཚན་འདི། ཨ་ནི་ང་རང་ཚོ་བོད་ཀྱི་གནའ་བོའི་གི་ཨ་ནི་སྒྱུ་རྩལ་རྙིང་མ་རྣམས་ད་རྩ་བརླག་ལ་ག་ལ་གང་འཚམ་འགྲོ་ཡས་ཡོད་རེད་ལ། ཉམས་ཆག་ཞེ་པོ་འགྲོ་གི་ཡོད་རེད། བྱས་ཙང་ད་ཉམས་ཆག་འགྲོ་གི་ཡོད་པའི་ཆ་ནས་ཨ་ནི་ང་ལྟ་བུ་ཅིག་ཨ་ནི་ཡ་ག་བོད་གཞུང་ཟློས་གར་ཚོགས་པ་ལ་ཨ་ནི་ལོ་མང་རིང་སློབ་སྦྱོང་བྱས་པའི་ཐོག་ནས་ག་ལ་གང་འཚམ་ཅིག་ད་སྒྱུ་རྩལ་ལ་ག་ལ་གང་འཚམ་རྒྱུས་ཀྱི་ཡོད་ཙང་། ཨ་ནི་འདི་ཨ་ནི་ཟུར་དུ་བཙུགས་བྱས་ཨ་ནི་འདྲ་བྱས་པ་ཡིན་ན། ཨ་ནི་མ་འོངས་པ་ལ་ཨ་ནི་བོད་ཆོལ་ཁ་གསུམ་ལ་ཏོག་ཙམ་ཕན་ཐོགས་ཡོང་ས་རེད་བསམ་བྱས། ཨ་ནི་དམིགས་ཡུལ་ཆེན་པོ་འདི་ཟིན་བྱས་ཨ་ནི་བཙུགས་པའི་རྒྱུ་མཚན་རུ་དེ་གཅིག་རེད། ཐང་སྟོང་གླུ་གར་འདི་ད་ལྟ་བཙུགས་པ་ནས་བཟུང་ཨ་ནི་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་མཐོང་ཚུལ་དང་། ད་ག་ནང་བཞིན་པ་བོད་མིའི་ནང་ལོགས་ནས་ཡང་དེ་ལ་རྣམ་པ་ཚོ་ལ་ཡང་ཕྱར་གྲུ་མཉམ་འདེགས་བྱུང་གི་འདི་ལ་གལ་བྱུང་ཡོད་ཡིན་ན། ད་ལྟ་ང་རང་ཚོ་སྤྱི་ཚོགས་ཆུང་ཆུང་འདི་ནང་ལ་ཐང་སྟོང་གླུ་གར་གྱི་ད་ལྟ་བར་དུ་ང་ཚོའི་གི་སྲོལ་རྒྱུན་གྱི་ཨ་ནི་སྒྱུ་རྩལ་ཚོ་རྙིང་མ་ཚོ་ལ་ང་ཚོས་ཉམས་ཞིབ་དང་ཨ་ནི་འཁྲབ་སྟོན་བྱས་པ་དང་། ང་ཚོས་ནམ་རྒྱུན་ནས་ཨ་ནི་འཛིན་གྲྭ་ཚུགས་སྟངས་སྐོར་ལ་བྱས་པ་ཡིན་ན། ཨ་ནི་མཆོད་བསྟོད་ཨ་ནི་ང་རང་ཚོ་བཙན་བྱོལ་ཨ་ནི་སྒྲིག་འཛུགས་ཀྱི་ཨ་ནི་མི་སྣ་བགྲེས་པ་ཚོ་རྒན་པ་ཚོ་གི་ཨ་ནི་དངོས་གནས་རྒྱབ་སྐྱོར་ཧ་ཅང་ཤུགས་ཆེན་པོ་ཡོད་རེད། ཨ་ནི་མི་མང་རྡ་སའི་ཉེ་འཁོར་གྱི་ཨ་ནི་མི་མང་ཚོ་ཡང་ཐང་སྟོང་གླུ་གར་ཟེར་དུས་ཨ་ནི་གཙུག་ལག་ཁང་གི་ང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ཨ་ནི་དུས་སྟོན་ཁག་ལ་ཨ་ནི་ང་ཚོ་བཅར་བའི་སྐབས་ལ་དགའ་ཞེན་བྱེད་མཁན་མང་པོ་ཅིག་ཡོད་རེད་ལོ། ཕལ་ཆེར་ཕྱི་ལོ་2006་ལོར་ཡིན་པ་ཡོད། དེ་དུས་ང་རྡ་རམ་ས་ལར་ཡོད། དེ་དུས་དེ་བཅར་ཡས་ཀྱི་གོ་སྐབས་ཅིག་ཐོབ་བྱུང་། ད་ཐབ་ཚང་རེད། འདི་ཡིན་དོ་པ་ཆུའི་གི་རྫིང་རེད། དེ་ཚོ་ཚང་མ་ཨ་ནི་ག་ས་ཕུན་ཚོགས་ལགས་ཀྱིས་ད་ལྟ་དེ་བོད་རིགས་གཅིག་པའི་གི་གྲོགས་པོ་ཨ་ནི་ཁོ་རང་ཚོས་ཨ་ནི་ཏོག་ཙམ་ཕྱར་གྲུ་མཉམ་འདེགས་གནང་རྒྱུ་རེད་ཅེས་ཏོག་ཙམ་གསུངས་སོང་། ཨ་ནི་འདིའི་སྐོར་ཡང་བིག་གསུངས་ན་ད། ལགས་རེད། ད་སྐབས་དེ་དུས་ཕྱར་གྲུ་མཉམ་འདེགས་གནང་མཁན་ངའི་གི་ད་ལྟ་གྲོགས་པོ་ད་ལྟ་རྡ་རམ་ས་ལ་གྲོགས་པོ་ཏོག་ཙམ་དཔལ་འབྱོར་ཏོག་ཙམ་ཡོད་དེ་ཉིན་ཟླ་བ་རིན་ཆེན་ད་ལྟ་Tibet Tour and Travel བྱས། དེ་ནས་ད་ལྟ་སི་ཀོཊ་ལེན་ངའི་གྲོགས་པོ་ཅིག་ཡོད་རེད། ད་ཁོ་རང་ན་ནིང་ལོ་ཁ་ཤས་སྔོན་ལ་གྲོངས་རེད། དེ་ནས་ད་ལྟ་དེ་ས་གནས་ལ་ཡོད་བསྡད་པའི་ང་ཚོ་ད་གྲོགས་པོ་མཚན་བོད་མོ་ག་ཅེ་བཞི་ལྔ་ཅིག་ཡོད་རེད། ཁོ་རང་ཚོས་ད་མཉམ་རུབ་བྱས་བྱས་དེ་དམིགས་ཡུལ་དེ་ཡག་པོ་ཞེ་པོ་ཅིག་མཐོང་དང་སྐབས་དེ་དུས་ཞེ་དྲག་ཡག་པོ་བྱུང་ཡོད་རེད། ད་ད་ལྟ་བར་དུ་ལ་ཡ་དེ་སློབ་ཕྲུག་གྲངས་ག་ཚོད་ཅིག་ཡོད་ཡིན་ན་ལས་ཐང་སྟོང་གླུ་གར་ལ། ད་ད་ལྟའི་ཆ་ལ་ང་ཚོ་མ་ག་ད་ལྟ་ཚོགས་མི་ཆ་ཚང་བྱས་པ་ན་མི་20་ཙམ་མ་གཏོགས་ཡོད་མ་རེད། ཨ་ནི་རྣམ་པ་ཚོས་ད་འགྲོ་གྲོན་དེ་ཚོ་ག་འདྲ་རེ་གནང་གི་ཡོད་ན། ཡང་རྣམ་པ་ཚོ་ལ་ཡང་རོགས་རམ་འདྲ་ཡོད་རེད་པས། ཡང་ཕྱི་ལོགས་ནས་ཡང་མཐུན་འགྱུར་སྦྱར་མཁན་དེ་འདྲ་ཡོད་རེད་པས། ཡང་དེ་ག་འདྲ་རེད། དེའི་སྐོར་ཅིག་གསུངས་གནང་དང་། ང་ཚོའི་གི་ད་ལྟ་ད་ཉི་མ་ཉི་མ་མཐུན་འགྱུར་དེ་དཀའ་ངལ་ཞེ་དྲག་ཡོད་རེད། དཔེར་ན་ང་ཚོའི་སློབ་ཕྲུག་གསར་པ་ཚོ་ང་ཚོའི་ད་ལོ་ལྔའི་གི་ཨ་ནི་སློབ་ཡོན་གྱི་དེ་རེད། ལོ་ལྔ་གི་སློབ་སྦྱོང་སྤྲད་ཀྱི་དེ་དུས་ཚོད་རེད། བྱས་ཙང་དེ་ང་ཚོས་ཨ་ནི་ད་ཞལ་འདེབས་ཆུང་ཆུང་ཅིག་ལེན་གྱི་ཡོད་རེད། སློབ་མ་རེ་རེ་ལག་པ་ནས་ལོ་ལྔའི་རིང་གི། ད་འདི་གི་ད་འདང་གི་ཡོད་མ་རེད། བྱས་ཙང་ད་དེ་མ་འདང་བྱས་ནས་2008་བར་དུ་ང་ཚོས་ཕྱོགས་བསྐྱོད་ལ་ཕྱིན་བྱས་ཨ་མཚར་པ་མཚར་རག་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་བཞུགས་སྒར་ནང་ལ་ཨ་ནི་ང་ཚོའི་ཆོས་དད་མི་སྣ་ང་ཚོའི་ལས་བྱེད་བགྲེས་པ་ཚོ་གི་རྒྱབ་སྐྱོར་ཡོད་པའི་ཐོག་ནས་མཚམས་རེ་ང་ཚོ་ཨ་ནི་འདི་གི་དཔལ་འབྱོར་གྱི་དོན་དག་ལས་ཨ་ནི་ང་ཚོའི་དོན་ལ་ཨ་ནི་ང་ཚོ་མ་ག་མཚམས་རེ་ང་ཚོ་ དགོང་དྲོ་ཨ་ནི་གླུ་གཞས་བཏང་བྱས་ཨ་ནི་ང་ཚོ་འདི་འཛོམས་འཛོམས་འདྲ་བྱས་བསྡད་ཀྱི་ཡོད་རེད། ཨ་ཚ་པ་ཚ་རག་ཡ་དོན་དག་ལ། བྱས་ཙང་ད་2008་ནས་བྱས་ནས་ཨ་ནི་ད་དེའི་རིགས་དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། བྱས་ཙང་ད་ད་ལྟའི་ཆ་ལ་དེའི་ཐོག་ལ་དཔེ་དཀའ་ངལ་ཞེ་དྲག་ཡོད་རེད། ད་ངས་དཀའ་ངལ་གདོང་ལེན་བྱས་ཏེ་ཤུགས་ཆེ་ཤོས་དེ་ངས་ག་རེ་བྱེད་ཀྱི་ཡོད་ཟེར་ན། ད་ང་ཚོའི་གི་ད་ངའི་རྒན་ལགས་དེ་ཚོ་ཟློས་གར་རྒན་ལགས་ཚོ་ད་མང་ཆེ་དགོངས་པ་རྫོགས་ཚར་རེད། བྱས་ཙང་ད་ཁོ་ཚོའི་གི་ད་མི་ཐོག་གཉིས་པ་གསུམ་པ་དེ་ང་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་མར་བོད་པའི་གི་སྒྱུ་རྩལ་ཚོ་ནི་གཞུག་སྐྱོང་མཁན་དེ་མེད་ཙང་ད་ངས་གི་ང་རང་ཐུབ་པ་དེ་གཞུག་སྐྱོང་ཡ་ལ་མར་ཁོ་རང་ཚོ་གི་ང་ཚོ་ལ་སློབ་ཁྲིད་གནང་བ་ནང་བཞིན། ད་འདི་ང་ཚོས་མར་གཞུག་མཐུད་ཡ་འགྲོ་ཆེད་དུ་ངས་གི་དཀའ་ངལ་ག་ཚོད་ཡོད་མེད་ན་གདོང་ལེན་བྱས་བྱས་དཀའ་ངལ་གདོང་ལེན་བྱེད་ཡ་ཆེ་ཤོས་དེ་དེ་ཆགས་ཀྱི་འདུག་ལོ། ད་ད་ལྟའི་ཆ་ལ་ཡ་བཙན་བྱོལ་ནང་ལོགས་ལ་ཡ་ད་དེ་ད་རིག་གཞུང་གི་བསྟི་གནས་གཙོ་ཆེ་ཤོས་དེ་བོད་གཞུང་ཟློས་གར་ཆགས་ཀྱི་ཡོད་རེད། ད་ད་ག་ནང་བཞིན་པ་རིམ་བཞིན་ད་དེ་ཐང་སྟོང་གླུ་གར་ཆགས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་གཉིས་ལ་ཡ་གཉིས་ཀྱི་བར་མཚམས་ལ་ཡ་ཨ་ནི་ག་ས་སྐབས་རེ་སྐབས་རེ་ཡ་ཚུར་འདུ་འཛོམས་དེ་འདྲ་གནང་ནས་ཨ་ནི་ཕར་ཚུར་དེ་གོ་རྟོགས་སྤེལ་རེད། ད་ག་ནང་བཞིན་པ་མཉམ་དུ་སྦྱང་བཤད་བྱེད་ཡས་ཀྱི་དེ་འདྲའི་གི་ལས་འགུལ་དེ་འདྲ་ཡང་དེ་རྣམ་པ་ཚོ་གནང་གི་ཡོད་ཡིན་ན་ཡང་མ་འོངས་པ་ལ་ཡང་ཡོད་པ་དེ་འདྲའི་འཆར་གཞི་དེ་འདྲ་གང་ཡོད་ཡིན་ན། ད་ད་ལྟ་བར་དུ་ང་ཚོ་གཉིས་འཛོམས་བྱས་རེད་བ། བཀའ་མོལ་ལྷུག་པོ་ཟེར་ཡ་གང་ཡང་བྱུང་མ་སོང་། ད་ལྟ་འཛོམས་པ་ཡ་གང་ཡང་བྱུང་མ་སོང་། ད་ངས་ཀྱི་འཆར་གཞི་བྱས་པ་ཡིན་ན་ད་ལྟ་དམིགས་བསལ་ག་ཟློས་གར་དང་འབྲེལ་བ་བྱུང་མ་སོང་། ངས་ཀྱི་འཆར་གཞི་ལ་ཟློས་གར་གྱི་འགོ་ཁྲིད་ནམ་རྒྱུན་ལྡན་ནས་ཨ་ནི་ང་ཚོ་མཉམ་དུ་བྱུང་བ་ཡིན་ན་མཚམས་རེ་མཚམས་རེ་ཨ་ནི་མི་མང་གི་བསམ་ཚུལ་ཨ་ནི་སྒང་ནས་མར་གཟིགས་སྟངས། ཨ་ནི་མི་མང་གི་ལྟ་སྟངས་མཐོང་སྟངས་འདི་ཚོ་ལ་ང་ཚོ་མཚམས་རེ་མཚམས་རེ་གྲོས་བསྡུར་བྱས་ན་ཡག་པོ་འདུག་བསམ་པ་འདྲ་ཅིག་ངས་ནམ་རྒྱུན་དྲན་བསྡད་ཀྱི་འདུག་དཔེར་ན་ད་ངེད་ཀྱི་འཆར་གཞི་བྱས་པ་ཡིན་ན་དུས་ཚོད་བཟང་པོ་ཅིག་ལ་ཨ་ནི་ཏོག་ཙམ་ང་ཚོ་ད་འདི་འདྲའི་དཔལ་འབྱོར་གྱི་འདུ་འགོད་འདྲ་ཏོག་རག་པ་ཡིན་པ་ཡིན་ན་ཨ་ནི་ངེད་ཀྱི་ཟློས་གར་ནས་ཕར་ཐོན་པའི་ཆེད་ལས་པ་ཁ་ཤས་ཅིག་ཕྱི་ལོགས་ནས་ཐག་རིང་པོ་ནས་གདན་འདྲེན་ཞུས་བྱས་ཨ་ནི་ཉི་མ་ཁ་ཤས་ཅིག་རུ་བ་གྲོས་གླེང་བྱེད་ཡས་ཀྱི་ངས་ཚོགས་འདུའི་བཟོ་འདྲ་ཅིག་ངས་སྐོང་ཚོགས་བྱས་ཡོད་བསམ་པ་འདྲ་ཅིག་ངས་ལོ་ཁ་ཤས་སྔོན་ལ་དེ་འདྲ་ཅིག་འཆར་གཞི་བྱས་བསྡད་ཀྱི་ཡོད། ཡིན་པ་ན་ད་ལྟའི་ཆ་ལ་དཔལ་འབྱོར་གྱི་དཀའ་ངལ་ཆགས་ནས་རྩ་བ་ཉིད་ནས་བསམ་པ་ནང་བཞིན་བྱུང་མ་སོང་ལོ། བོད་ཀྱི་རིག་གཞུང་ཉར་ཚགས་བྱས་ཏེ་གཙོ་བོ་དེ་དགོས་པ་རྒྱུ་མཚན་དེ་ཨ་ནི་ང་ཚོ་དེ་བོད་དང་རྒྱ་ནག་གཉིས་དེ་ཐ་དད་ཡིན་ཟེར་གོ་རེད། ད་དེ་ཐ་དད་ཡིན་པའི་གི་ཡིན་སྟངས་ད་དེ་བརྒྱུད་ལམ་ཡག་ཤོས་གཅིག་རིག་གཞུང་རྒྱུན་ཆགས་བསྡད་ཡོད་རེད། དེའི་ནང་ལོགས་ད་ལྷ་མོའི་སྒྱུ་རྩལ་དེ་ཨ་ནི་དེ་ཁྱིམ་མཚེས་རྒྱལ་ཁབ་སུ་དང་མ་འདྲ་བའི་ཨ་ནི་དེ་ང་རང་ཚོ་བོད་གཅིག་པུ་ལ་ཁ་ཚང་ཡོད་མཁན་གྱི་ཨ་ནི་སྒྱུ་རྩལ་ཞིག་རེད་ཟེར་ཨ་ནི་ག་དུས་ནས་གསུངས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཡང་ཐང་སྟོང་གླུ་གར་རྣམ་པ་ཚོས་ཨ་ནི་དེ་ཕྱག་ལས་ག་འདྲ་ཞིག་གནང་གི་ཡོད་ཡིན་ན། ལྷ་མོའི་སྐོར་ལ་ད་ལྟ་ང་ཚོ་ད་འཛིན་གྲྭ་དེ་རུ་བ་ཆེན་པོ་ཞེ་པོ་ཅིག་ཁྲིད་ཐུབ་མ་སོང་། ང་ཚོ་ག་ལ་གང་འཚམ་ཅིག་རུ་བ་རྣམ་ཐར་ཚོ་ག་ལ་གང་འཚམ་ཅིག་ད་ལྟ་ང་ཚོ་གཞི་རྟེན་འདྲ་བོ་ཅིག་མར་ཁྲིད་བསྡད་ཡོད་རེད། ད་ལྟ་རྣམ་པ་ཚོ་ཡིན་ན་ད་རྒྱ་གར་ནང་ལོགས་དེ་ས་གནས་མང་པོ་ཅིག་ལ་ཡང་སྐོར་སྐྱོད་གནང་གི་འདུག་ད་དུས་ཆེན་ཁག་རེད། ད་ག་ནང་བཞིན་པ་ཅིག་མང་པོ་ཅིག་འཁྲབ་སྟོན་དེ་འདྲ་གནང་གི་ཡོད་རེད། ད་རྒྱ་གར་ཙམ་མ་ཡིན་པའི་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟ་བར་དུ་ཡང་དེ་རྣམ་པ་ཚོ་ཅིག་ཕེབས་དེ་འདྲ་བྱེད་ཀྱི་ཡོད་ཡིན་ན། ལགས་རེད། ང་ཚོ་ད་ཐང་སྟོང་གླུ་བ་འགོ་བཙུགས་པའི་2000་ལོ་ལ་ང་ཚོ་ཡིག་ཐོག་ནས་འགོ་བཙུགས་རེད། བྱས་ཙང་ང་ཚོ་ད་2000་ལོ་ལ་2000་མཇུག་དེ་ང་ཚོ་ཨ་ནི་ཧྥ་རན་སི་ལ་དང་པོ་ཊུར་དང་པོ་དེ་ཧྥ་རན་སི་ཕྱིན་རེད། དེའི་མཇུག་ལ་ཨ་ནི་ང་ཚོ་2004་ལ་ང་ཚོ་ཨ་མི་རི་ཀ་ལ་དེ་དུས་ཨ་མི་རི་ཀ་ལ་བཅར་བའི་སྐབས་ལ་ང་ཚོ་མི་མང་པོ་མེད། མི་ཉུང་ཉུང་རེད། ཨ་མི་རི་ཀ་ལ་བཅར་ནོར་ཐན་ཨ་མི་རི་ཀ་ལ་ཆ་ཚང་གི་སྐོར་ར་བརྒྱབ་ཡིན། དེའི་མཇུག་ལ་ཨ་ནི་ང་ཚོ་ཐའེ་ཝན་ཕྱིན་རེད། དེ་ནས་ཨ་ནི་ང་ཚོ་ཨི་ཊ་ལི་ཐེངས་གཉིས་ཕྱིན་རེད། དེ་ནས་ཧྥ་རན་སི་ཕྱིན་རེད། ད་2008་ནས་བྱས་ནས་ཨ་ནི་ང་ཚོ་ཕྱིན་ནས་འགྲོ་ཐུབ་ཀྱི་མི་འདུག་ལ། ཨ་ནི་བོད་ཀྱི་ད་ལྟ་ང་ཚོའི་གི་དཀའ་ངལ་དེ་ཆགས་ནས་ཨ་ནི་ཏག་ཏག་བསྡད་ཀྱི་མེད་ཙང་རྩ་བ་ཉིད་ནས་ད་ག་འདྲ་ཡོང་ཐུབ་མ་སོང་ད་ལྟ་བར་དུ། ཐང་སྟོང་གླུ་གར་ནང་ལོགས་ལ་ཡ་ཨ་ནི་སློབ་ཕྲུག་ཚོས་ཀྱི་ཨ་ནི་ཉིན་རེའི་གི་བྱ་སྒོ་རྣམ་གཞག་ཞོར་བ་ལ་ཞོགས་ཀ་ཡར་ལངས་པ་ནས་ལགས་རེད། དགོང་དག་མ་ཉལ་བར་དུ་ལ་ཡ་ད་ག་རེ་ག་རེ་གནང་གི་ཡོད་པ་འདི་སྐོར་ལ་བིག་གསུངས་གནང་དང་། ད་ང་ཚོས་ད་ལྟ་ཐང་སྟོང་གླུ་གར་བཙུགས་བྱས་ཐོག་མ་ནས་ཨ་ནི་ང་ཚོ་བཙུགས་བྱས་བྱེད་སྒོ་རྣམ་གཞག་དེ་ཨ་ནི་སློབ་ཕྲུག་ཚོ་གི་བྱེད་སྒོ་རྣམ་གཞག་དེ་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་ལ་ཨ་ནི་ལག་ལྡིང་བརྡུང་། ཨ་ནི་ཆུ་ཚོད་7་པ་ནས་ཨ་ནི་སྐད་སྦྱོང་བརྡར་དང་ཨ་ནི་གཟུགས་པོའི་གི་ལུས་རྩལ་ཆུ་ཚོད་1་འདུག་ཚེ་ང་ཚོ་སྦྱོང་བརྡར་བྱེད་ཀྱི་རེད། དེ་ནས་ཞོགས་ཀས་ཨ་ནི་ཞོགས་ཇ་དེ་ཆུ་ཚོད་8་པར་བྱས། ཆུ་ཚོད་ཕྱེད་ཀ་གི་བར་གསེང་བྱས། དེ་ནས་ཆུ་ཚོད་ཕྱེད་ཀ་8་དང་ཕྱེད་ཀ་ནས་9་པ་བར་དུ་ཆུ་ཚོད་ཕྱེད་ཀ་ཅིག་ཨ་ནི་ང་རང་ཚོའི་ཆོས་ཕྱོགས་ཐོག་ནས་ཨ་ནི་ང་ཚོའི་དེ་ག་ཚོད་ཞལ་འདོན་གནང་ཡ་དེ་གནང་གི་རེད། དེ་ནས་ཆུ་ཚོད་9་པ་ནས་བྱས་ཨ་ནི་ཆུ་ཚོད་12་བར་དུ་མུ་མཐུད་ནས་ཨ་ནི་ང་རང་ཚོ་སྲོལ་རྒྱུན་གྱི་སྒྱུ་རྩལ་རྙིང་མ་རྣམས་ཨ་ནི་རིམ་པས་བྱས་བྱས་ཨ་ནི་ང་ཚོ་ཆུ་ཚོད་རེ་རེ་རེ་བྱས་དགེ་རྒན་མ་འདྲ་མ་འདྲ་མ་འདྲ་བཏང་བྱས་ཨ་ནི་ང་ཚོ་འདུག་བྱས་མར་འཛིན་གྲྭ་འགྲོ་བསྡད་ཀྱི་ཡོད་རེད། ཆུ་ཚོད་12་ནས་ཨ་ནི་ཆུ་ཚོད་དང་པོ་བར་དུ་བར་གསེང་བྱས། དེ་ནས་ཡང་ཆུ་ཚོད་3་པ་4་པ་བར་དུ་ད་ག་ནང་གཅིག་པ་གཅིག་རྐྱང་འགྲོ་བསྡད་ཀྱི་རེད། ཆུ་ཚོད་4་པ་ནས་5་པ་བར་དུ་ཨ་ནི་ང་ཚོ་གི་ད་ལྟ་ས་རཱ་བོད་ཀྱི་མཐོ་སློབ་ནས་དགེ་རྒན་བཏང་བའི་བོད་ཀྱི་རྒན་ལགས་བཏང་བའི་ཆ་ནས་ཨ་ནི་ང་ཚོ་ཆུ་ཚོད་རེ་རེ་ཉི་མ་རེ་ལ་ཉིན་ལྟར་ཆུ་ཚོད་རེ་རེ་ང་ཚོ་བོད་ཡིག་འཛིན་གྲྭ་ཡོད་རེད། དེ་ནས་དགོང་དྲོ་ཆུ་ཚོད་5་པ་5་དང་ཕྱེད་ཀ་དེའི་བར་དུ་ལ་ང་ཚོ་ཞལ་ལག་གྲུབ་པ་དང་ཨ་ནི་དབྱིན་ཇི་གི་འཛིན་གྲྭ་ཆུ་ཚོད་1་བྱས་བྱས་ང་ཚོ་ཉིན་གཅིག་ཨ་ནི་མཛད་རིམ་འཛིན་གྲྭ་རུ་གཅིག་འགྲོ་བསྡད་ཀྱི་ཡོད་རེད། དེ་རིང་ང་ཚོའི་བཅར་འདྲི་ཞུ་ས་ཐང་སྟོང་གླུ་གར་བོད་ཀྱི་འཁྲབ་སྟོན་ཚོགས་པའི་འགན་འཛིན་ཕུན་ཚོགས་ཚེ་རིང་ལགས་ཡིན། ཕུན་ཚོགས་ཚེ་རིང་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་བདེ་སྐྱིད་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཡ་ཐུགས་རྗེ་ཆེ།